ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བློ་བཟང་མཐར་ཕྱིན་ཡིན། ནས་དེང་སང་ཁང་ཚན་ནང་ལ་དཔེ་མཛོད་རྙིང་པ་དེ་གསར་བཟོ་བྱས་ནས་དཔེ་མཛོད་རྫིག་པོ་ཅིག་བཟོས་པ་རེད། ནས་དེ་རིང་ང་གྲོགས་པོ་ཁ་ཤས་དང་མཉམ་དུ་དཔེ་མཛོད་དེ་ནང་ལ་ནི་དེབ་དེ་ཀློག་དེ་ནས་ཅི་འཕྲོས་མི་འཕྲོས་བྱས་ནས་དེ་འདྲའི་བསྡད་པ་ཡིན། དཔེ་མཛོད་དེ་ཡག་པོ་ཅིག་བཟོས་འདུག་ས་གདན་དེ་ཡག་པོ་བཏིང་ཡོད་རེད། ཨ་ནི་ད་གཞུང་དེབ་འདྲ་མི་འདྲ་ཡོད་རེད། གཞུང་གི་དཔེ་ཆ་དེ་འདྲ་ཡོད་ལ། ཨ་ནི་སྒྲུང་དེབ་དེ་འདྲ་ཡང་ཡོད་རེད། ང་དེ་དཔེ་མཛོད་དེ་ནང་ལ་འཛུལ་བ་ད་ག་ད་ཉི་མ་གང་ཚང་དེ་ནས་འགྲོ་གི་འདུག་ད་དེ་དཔེ་མཛོད་ཀྱི་སྐོར་ལ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་དེ་དཔེ་མཛོད་ལ་འགྲོ་ཡ་དགའ་པོ་ཞེ་དྲག་ཡོད། ང་དེ་དཔེ་མཛོད་འགྲོ་ཡ་གི་གོམས་གཤིས་དེ་ཕལ་ཆེར། དེ་མཐོ་རིམ་སློབ་གྲྭ་ནས་གོམས་གཤིས་དེ་འཇགས་པ་རེད། དེ་མཐོ་རིམ་སློབ་གྲྭ་འཛིན་གྲྭ་12ཀྱི་སྐབས་སུ་དེ་མཐོ་རིམ་ཡར་འཛུལ་ཡ་གི་རྒྱུགས་སྤྲོད་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ནས་སྐབས་དེ་དུས་ང་ད་ནམ་རྒྱུན་ག་རེ་བྱེད་བསྡད་ཀྱི་ཡོད་རེད་ཟེར་ན། དེ་སྐབས་དེ་དུས་སློབ་ཚན་ཞེ་དྲག་ཚོགས་ཀྱི་མ་རེད། ཚང་མ་རང་སྦྱོང་བྱས་ནས་བསྡད། རང་སྦྱོང་བྱེད་དགོས་ཀྱི་ཡོད་རེད། ནས་སྐབས་དེ་དུས་ང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཞོགས་ཀས་དེ་ཨ་ནི་སློབ་གྲྭའི་དཔེ་མཛོད་ལ་འགྲོ། སློབ་སྦྱོང་བྱེད། ཨ་ནི་དགོང་དག་སློབ་གྲྭའི་ཉལ་ཁང་ནང་ལ་ནས་ལོག་ནས་ཨ་ནི་ངལ་གསོ་བརྒྱབ། ཨ་ནི་ཉལ་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་ཉི་མ་རྟག་པར་དེ་འདྲའི་བྱས་དེ་འདྲའི་བྱས་བྱས། ཕལ་ཆེར་ཟླ་བ་གཉིས་གསུམ་ཕྱིན་ཡོད་ཀྱི་རེད། ཨ་ནི་དེ་འདྲའི་བྱས་ནས་ང་དེ་ད་དཔེ་མཛོད་འགྲོ་ཡག་གི་གོམས་གཤིས་དང་ཨ་ནི་དཔེ་མཛོད་འགྲོ་ཡག་གི་དགའ་སྣང་དེ་འདྲས་སླེབས་པ་རེད། དེ་ནས་དེའི་རྗེས་ལ་མཐོ་སློབ་འགྲོ་ཚར་ནས་ངས་ཡང་དེ་ནམ་རྒྱུན་དཔེ་མཛོད་ལ་འགྲོ་གི་ཡོད། ང་ཚོའི་དེ་མཐོ་སློབ་ཀྱི་དཔེ་མཛོད་དེ་དཔེ་ཡག་པོ་ཡོད་རེད། དཔེ་མཛོད་དེ་ད་ཕལ་ཆེར་ཐོག་བརྩེགས་ལྔ་དྲུག་དེ་འདྲ་ཡོད་འགྲོ། དེའི་ནང་ལ་དེ་དེབ་འདྲ་མི་འདྲ་ཡོད་རེད། ཨ་ནི་དེ་སོ་སོ་རང་སྦྱོང་བྱེད་ས་ཡང་ཡག་པོ་ཡོད་རེད། ང་དེ་ད་དཔེར་ན་མཐོ་སློབ་ཀྱི་འཛིན་གྲྭ་གཅིག་གྲོལ་སོང་ན། ང་ནམ་རྒྱུན་དེ་འཛིན་གྲྭ་གཅིག་པ་དང་མཉམ་དུ་ཨ་ནི་དཔེ་མཛོད་དེ་ལ་ཡོང་བྱས། ཨ་ནི་སོ་སོ་རང་སྦྱོང་བྱས། ཨ་ནི་གལ་སྲིད་སྦྱོང་ཚན་དང་ཨ་ནི་སོ་སོ་རང་སྦྱོང་བྱེད་དུས་དོགས་པ་དེ་འདྲ་སླེབས་སོང་ན། ཨ་ནི་ཁ་ཐུག་འཛིན་གྲྭ་གཅིག་པ་དང་གྲོས་བསྡུར་བྱེད་ཀྱི་རེད། སྐབས་དེ་དུས་དེ་དཔེ་མཛོད་ལ་སློབ་སྦྱོང་བྱེད་དུས་དེ་དཔེ་སྐྱིད་པོ་ཡོད་རེད། དེ་ནས་དེའི་ཕྱིས་སུ་ང་མཐོ་སློབ་ཐོན་ཚར་ནས་སོ་སོ་ནང་ཆོས་དང་བོད་སྐད་རང་སྦྱོང་བྱེད་དུས་ཡང་ནམ་རྒྱུན་གཞུང་གི་དཔེ་མཛོད་ལ་འགྲོ་གི་ཡོད། དེ་སྐབས་དེ་དུས་ང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་བསྡད་ཀྱི་ཡོད། ཨ་ནི་དེ་ལ་གཞུང་གི་དཔེ་མཛོད་ཡག་པོ་ཡོད་རེད། དེ་ལ་ད་དེ་དབྱར་ཁ་ཡིན་དུས་ད་གནམ་གཤིས་ཚ་པོ་ཡོད་རེད། ཨ་ནི་དཔེ་མཛོད་དེ་ནང་ལ་ACབཏང་གི་རེད། ཨ་ནི་བྱས་ཙང་སློབ་སྦྱོང་བྱེད་མཁན་ཡིན་ན་རེད། ངལ་གསོ་རྒྱག་མཁན་ཡིན་ན་རེད། ཚང་མ་དེ་དཔེ་མཛོད་དེ་ནང་ལ་ཚུད་ཡོང་གི་རེད། སྐབས་དེ་དུས་ང་ཡང་དེ་དཔེ་མཛོད་དེ་ནང་ལ་ཨ་ནི་ད་དེ་གཞུང་གི་དཔེ་མཛོད་འགྲོ་ཡག་གི་གོམས་གཤིས་ཡོད། ཨ་ནི་དེའི་རྗེས་ལ་ངས་རྒྱ་གར་ལ་སླེབས་ཡིན་པ། ད་ལྟ་གདན་ས་ལ་སློབ་སྦྱོང་བྱེད་དུས་ང་དེ་ཞེ་དྲག་དཔེ་མཛོད་འགྲོ་ཡག་གི་གོ་སྐབས་བྱུང་མ་སོང་། དེ་དང་པོ་དེ་ང་དེ་དུ་བ་ལ་གཞུང་གི་དཔེ་མཛོད་དང་སྤྱི་ཡོངས་ཀྱི་དཔེ་མཛོད་དེ་ཞེ་དྲག་མཐོང་མྱོང་མེད། གཅིག་བྱས་ན་ངས་མ་མཐོང་བ་ཡིན་གྱི་རེད། ཡིན་ཡང་ང་ད་ལྟ་བར་དུ་གཞུང་གི་དཔེ་མཛོད་དང་སྤྱི་ཡོངས་ཀྱི་དཔེ་མཛོད་དེ་འདྲའི་མཐོང་མྱོང་མེད། ཨ་ནི་བྱས་ཙང་ང་ད་ལྟ་བར་དུ་གཞུང་དང་ཨ་ནི་སྤྱི་ཡོངས་ཀྱི་དཔེ་མཛོད་དེ་འདྲའི་འགྲོ་མྱོང་མེད་ལ་མཐོང་མྱོང་ཡང་མེད། ཡིན་ནའང་དེ་ང་ཚོ་དེ་ཤར་རྩེ་གྲྭ་ཚང་གི་དཔེ་མཛོད་ཡོད་རེད། ཡིན་ནའང་ང་གྲྭ་ཚང་གི་དཔེ་མཛོད་ཡང་ཞེ་དྲག་འགྲོ་ཐུབ་མ་སོང་། ད་གང་ཡིན་ཟེར་བ་ཡིན་ན་དེ། གལ་སྲིད་གུང་སེང་མ་ཡིན་པའི་སྐབས་སུ། ད་དེ་དཔེ་མཛོད་འགྲོ་ཡག་གི་དུས་ཚོད་ཞེ་དྲག་རག་མ་སོང་། དེ་ད་དཔེ་ཁྲིད་འགྲོ་དགོས་ཀྱི་ཡོད་རེད། རྩོད་པ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་རྩ་བ་ཁ་ཤས་བློ་ལ་ཟིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེ་མཛོད་འགྲོ་ཡག་གི་གོ་སྐབས་ཞེ་དྲག་བྱུང་མ་སོང་། ཨ་ནི་གུང་སེང་ཡིན་དུས་དཔེར་ན་ཨ་ནི་དེ་རིང་གཟའ་ཟླ་བ་ཆ་བཞག་པ་ཡིན་ན། ད་གཟའ་ཟླ་བ་ཡང་གྲྭ་ཚང་གི་དཔེ་མཛོད་དེ་སྒོ་ཕྱེ་གི་མ་རེད། ནི་བྱས་ཙང་ང་ད་ལྟ་བར་དུ་གྲྭ་ཚང་གི་དཔེ་མཛོད་ཞེ་དྲག་འགྲོ་ཡག་རག་མ་སོང་། ནི་གཞན་ཡང་དེ་ལ་དེ་མི་མང་ཆེ་བ་དཔེ་མཛོད་འགྲོ་ཡག་གི་གོམས་གཤིས་ཞེ་དྲག་ཡོད་ཀྱི་མ་རེད། མི་མང་ཆེ་བ་སོ་སོ་གི་ཤག་ལ་བསྡད་ནས་ཨ་ནི་དཔེ་ཆ་ཀློག་སློབ་སྦྱོང་བྱེད་བསྡད་ཀྱི་རེད། ཡིན་ནའང་ང་རང་ཆ་བཞག་པ་ཡིན་ན། སོ་སོ་གི་རང་གི་ཤག་ལས་ང་ཕལ་ཆེར་དཔེ་མཛོད་ལ་སློབ་སྦྱོང་བྱེད་ན་དགའ་གི་རེད། གང་ཡིན་ཟེར་བ་ཡིན་ན། སོ་སོ་གི་ཤག་དེ་ལ་ང་འདུ་ཤེས་ག་རེ་བཞག་གི་ཡོད་ཟེར་ན། ང་རང་སོ་སོ་གི་ཤག་དེ་སློབ་སྦྱོང་བྱེད་ས་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་སོ་སོ་གི་ངལ་གསོ་རྒྱབ་ས་ཡང་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེ་ས་ཡང་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་གཟའ་ཟླ་བ་དེ་ལ་ཨ་ནི་ཏོག་ཙམ་ལྷོད་ལྷོད་བྱས་ནས་བསྡད་ཀྱི་རོ། ཨ་ནི་བྱས་ཙང་རང་གི་ཤག་དེ་ལ་སློབ་སྦྱོང་བྱེད་ས་ཡང་རེད། ངལ་གསོ་རྒྱབ་ས་ཡང་རེད། རྩེད་མོ་རྩེ་ས་ཡང་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ། ད་སོ་སོ་གི་རང་གི་ཤག་ལ་བསྡད་དུས། ད་སློབ་སྦྱོང་བྱེད་དགོས་ཡག་གི་དུས་ཚོད་དེ་ལ་ཡིན་ན་ཡང་། མཚམས་མཚམས་དེ་ཏོག་ཙམ་ལྷོད་གཡེང་ཤོར་འགྲོ་གི་རོ། ཡིན་ནའང་། ང་རང་གལ་སྲིད་དཔེ་མཛོད་ལ་འགྲོ་བ་ཡིན་ན། དཔེ་མཛོད་དེ་ང་རང་གིས་དཔེ་མཛོད་ལ་འདུ་ཤེས་ག་རེ་བཞག་གི་ཡོད་ཟེར་ན། དཔེ་མཛོད་དེ་ད་སློབ་སྦྱོང་བྱེད་ས་ཅིག་རེད། ཨ་ནི་དེབ་ཀློག་ས་ཅིག་རེད། རྩེད་མོ་རྩེ་ས་ཅིག་མ་རེད། ངལ་གསོ་རྒྱག་ས་དེ་མ་རེད། ཨ་ནི་བྱས་ཙང་ང་དཔེ་མཛོད་ལ་ཨ་ནི་སླེབས་པ་ཙམ་གྱིས་རང་བཞིན་གྱིས་ཨ་ནི་སློབ་སྦྱོང་བྱེད་དགོས་ཡག་གི་བསམ་བློ་དེ་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ང་དཔེ་མཛོད་ལ་སློབ་སྦྱོང་བྱེད་དུས། ཞེ་དྲག་གི་སྤུས་དག་པོ་ཡོང་གི་རེད། ད་དེ་ཕལ་ཆེར་མི་སོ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 ་ལ་རག་ལས་ཀྱི་རོ། ནི་དཔེར་ན་རྒན་པ་ཁ་ཤས་ཀྱིས་སོ་སོ་གི་རང་ཤག་རང་རང་གི་ཤག་ནང་ལོགས་ལ་སློབ་སྦྱོང་བྱས་ན་ད་ཁོང་ཚོ་ལ་རྙོག་དྲ་ཞེ་དྲག་བྱུང་གི་མ་རེད། ངས་ང་རང་ཆ་བཞག་པ་ཡིན་ན། གལ་སྲིད་དཔེ་མཛོད་ལ་ཕར་འགྲོ་ནས་སློབ་སྦྱོང་བྱས་ན་ཕལ་ཆེར་རང་གི་ཤག་ལས་ཏོག་ཙམ་ཡག་ག་ཆགས་ཀྱི་རེད། ལགས་སོ། ཨ་ནི་འདི་ངེད་ཀྱི་བསམ་ཚུལ་ཙམ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།